ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་23ཉིན་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་16དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད། ད་དེ་ད་ལྟ་རང་ཕལ་ཆེར་ག་ཟེར་དེ་ཡང་ད་ཆུ་ཚོད་ཕྱེད་ཀ་ཙམ་སྔོན་ནས་ཨ་ནི་ཨི་རན་གྱི་ངོས་ནས་ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཡང་ད་རྡུལ་ཕྲན་གྱི་བཟོ་འདྲ་ལ་ཨ་ནི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ད་ཁས་ལེན་ཅིག་ལོག་ཚར་ཡོད། དེ་འདྲ་གང་ལྟར་པའི་ད་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་ད་དེ་ད་ཁས་ལེན་ལོག་སྟངས་ད་ག་ཟེར་དེ་ད་ཆུ་ཚོད་ཕྱེད་ཀ་ཙམ་སྔོན་ནས་ཨ་ནི་ཨི་རན་གྱི་ངོས་ནས་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ལབ་མཁན་ཞིག་ནང་ལ་ཡོད་ཀྱོག་གི་ད་ག་ཟེར་དེ་ད་ཨ་རི་གི་དམག་སྒར་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་ད་དེ་ད་གཏོར་སྐྱོན་བཏང་སོང་། ད་ཕལ་ཆེར་ད་ཨི་རན་གྱི་ངོས་ནས་ཨ་ནི་མེ་ཤུགས་འཕུར་མདའ་ཕལ་ཆེར་བསྡོམས་པའི་དྲུག་ཙམ་གང་ལྟར་ཅིག་གཡུག་ཡོད་པའི་དེ་འདྲ་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ཚོ་ད་དཔེར་ན་ག་ཟེར་དེ་ད་ཆུ་ཚོད་ཕྱེད་ཀ་ཙམ་སྔོན་ནས་ཨ་ནི་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་རྒྱལ་ས་དོ་ཧ་ལབ་མཁན་ཞིག་ནང་ལ་ཨ་ནི་འབར་གས་སོགས་ཤུགས་ཆེ་བོ་དེ་འདྲ་བྱུང་བའི་དེ་འདྲ་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདྲ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཁས་ལེན་ཅིག་ལོག་ཚར་ཡོད་པ། ཡང་མ་ཧ་ཏོ་ཕར་ད་ཅིག་ཡ་ལན་ཅིག་སྤྲད་ཚར་ཡོད། དེ་འདྲ་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡོད་ཀྱོག་གི་ཡང་ད་ཨ་རི་གི་དམག་སྒར་ལ་གང་ལྟར་པའི་ད་ཅིག་གཏོར་སྐྱོན་སོགས་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་ད་ཁ་ཆེ་གི་རྒྱལ་ཁབ་ཨི་རག་དང་ཨ་ནི་བྷ་ཧི་རེན་ལབ་མཁན་ཚོ་ནང་ལ་ཡོད་ཀྱོག་གང་ལྟར་ཅིག་ཨ་རི་གི་དམག་སྒར་དང་ཨ་ནི་ཨ་རི་གི་ལྟེ་གནས་ཚོ་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་གཏོར་སྐྱོན་སོགས་ཅིག་བྱུང་ཡོད། ཡང་ཁ་ལོ་གང་ལྟར་པའི་ད་ཅིག་དཀའ་ངལ་སོགས་སྤྲད་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ག་རེ་མོ་ག་རེ་ཅིག་བཏང་ན་གང་དེ་ཚོ་ཚང་མ་ལ་གང་ལྟར་མ་འཛེམས་པའི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་གང་ལྟར་ཅིག་ཁས་ལེན་ཅིག་ལོག་ཚར་ཡོད་པ། ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་ཅིག་སྤྲད་ཚར་ཡོད། དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ད་ཁས་ལེན་ལོག་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཁས་ལེན་དེ་མ་ལོག་སྔོན་ལ་ཕལ་ཆེར་ད་ཅིག་ཨ་རི་ལ་གང་ལྟར་ད་ཅིག་ལན་ཅིག་བྱས་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཨ་རི་ལ་ཕར་ད་ཅིག་བརྡ་ཅིག་བཏང་ཡོད་པའི་ཡང་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ད་དཔེར་ན་དེ་འདྲའི་བརྡ་བཏང་ཡོད་པ་ད་གང་ཟེར་དེ་ད་ཆུ་ཚོད་3-4གི་སྔོན་ནས་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡོད་ཀྱོག་གི་ད་ཨ་རིའི་གཞུང་ཚབ་ཁང་ངོས་ནས་ད་གང་ལྟར་ཕ་གིའི་ནང་ལ་ཡོད་ཀྱོག་དེར་ད་ཅིག་ཨ་རི་ཁ་ལོ་མི་མང་ལ་ད་ཉེན་བརྡ་བཏང་། ཨ་ནི་མི་མང་ལ་ཉེན་བརྡ་བཏང་ཙམ་མ་ཡིན་པ་གང་ལྟར་ཕ་གིའི་ནང་ལ་ཡོད་ཀྱོག་དེར་ད་ཅིག་ཨ་རིའི་དམག་སྒར་སོགས་སྒོ་རྒྱག་ག་སོང་གང་ལྟར་ཕ་གིའི་ནང་ད་ཅིག་གྲ་སྒྲིག་སོགས་ལ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ག་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དུང་ད་ལྟ་ག་ཟེར་དེ་ད་ཆུ་ཚོད་3-4གི་ནང་ལ་ད་ལྟ་གསར་ཁང་ཁ་ཤས་ནང་ལ་ད་གནས་ཚུལ་ག་རེ་ཅིག་ཐོན་འདུག་ལབ་ན། ད་གང་ལྟར་ཡོང་ཤི་མི་དེ་ད་ཅིག་ཆུ་ཚོད་24ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་པའི་ད་ཅིག་ཁས་ལེན་ཅིག་ལོག་པ་ཡིན་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདྲ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་པའི་ད་ཅིག་བརྡ་ཅིག་བཏང་ཡོད། ཡང་གང་ལྟར་པའི་ད་ཅིག་ལན་ཅིག་སྤྲད་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དཔེར་ན་ག་ཟེར་དེ་སྔོན་མ་ད་2020སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་དམག་དཔོན་གལ་ཆེ་བོ་ད་ག་ཟེར་དེ་སོ་ལོ་མ་ནི་ལབ་མཁན་དེ་བསད་ཡོད་སྐབས་སུ། ཨ་ནི་དེའི་སྐབས་སུ་ཡང་ད་ལྟ་དེ་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཁས་ལེན་ཞིག་ལོག་ཡོད་སྐབས་སུ། དེའི་སྐབས་སུ་ད་ཅིག་ཨི་རན་ངོས་ནས་ཨ་རི་ལ་གང་ལྟར་ད་ཅིག་གང་ལྟར་མངོན་གསལ་གྱི་བརྡ་སོགས་ཤིག་གང་ལྟར་བཏང་འདུག་ད་དེ་ནང་ད་གང་ལྟར་ད་ལན་ཡང་གང་ལྟར་ཅིག་བརྡ་ཅིག་བཏང་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ག་ཟེར་ད་དེ་ད་དུང་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ད་ལན་དེ་འདྲ་ཨི་རན་གྱིས་ཨ་རི་ལ་བརྡ་བཏང་ཙམ་མ་ཡིན་པ། ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་འདྲ་དང་གཏོར་སྐྱོན་བཏང་ཡོད་སྐབས་སུ་གང་ལྟར་ཨ་རིའི་ངོས་ནས་ཨི་རན་ལ་ཡང་གང་ལྟར་མངོན་གསལ་གྱི་བརྡ་བཟོ་འདྲ་བཏང་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་འདྲ་བོ་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ཅིག་གང་ལྟར་མངོན་གསལ་གྱི་བརྡ་ཅིག་བཏང་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་དམག་སྒར་ལ་གཏོར་སྐྱོན་བཏང་སོང་ནང་ལོགས་ཡང་གང་ལྟར་ཕ་གིའི་ནང་ཁ་ལོ་ད་ཅིག་གཏོར་སྐྱོན་ག་ཚོད་ཐེབས་པས་ཡང་མ་གང་ལྟར་ཕ་གིའི་ནང་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་སོགས་ག་ཚོད་སྤྲད་ཡོད་མེད་ད་ལྟའི་ཆ་ལ་དམིགས་བསལ་ད་དེ་འདྲའི་གསལ་བོ་ཞིག་གང་ཡང་མི་འདུག་ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་མེ་ཤུགས་འཕུར་མདའ་བསྡོམས་ཕལ་ཆེར་དྲུག་འདྲ་ཞིག་གཡུག་གི་སྐབས་སུ་གང་ལྟར་ཕ་གིའི་ནང་ལ་ད་ལྟ་ག་ཟེར་དེ་ཁ་ཆེ་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡོད་ཀྱོག་ད་ལྟ་ཅིག་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་པེ་ཊི་རི་ཡོཊ་སི་སི་ཊེམ་སི་ཚོ་ངོས་ནས་ད་གང་ལྟར་ག་ལ་གང་འཚམ་ཅིག་བཀག་ཡའི་ཐབས་ཤེས་བྱས་ཡོད། དེ་རིང་གང་ལྟར་པའི་ ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ག་དེང་སང་ནས་དེ་རིང་བཀག་ཡ་ཐབས་ཤེས་བྱས་ཡོད་ནས་ཁ་སང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཀ་ཏར་གྱི་རྒྱལ་ས་དོ་ཧ་ནང་ལ་ཨ་ནི་འབར་གས་སོགས་བྱུང་ཡོད་དེ་རིང་གང་ལྟར་ད་ཅིག་གནས་ཚུལ་དེ་ཚང་ལ་ལྟ་ཡི་སྐབས་སུ་ཡང་ད་གང་ལྟར་ཕིན་ན་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་དེ་རིང་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་ངའི་གནས་ཚུལ་གྱི་གཏོར་སྐྱོན་ག་ཚད་བཏང་འདུག་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ག་ཚད་སྤྲད་མེད་ད་དེ་ཚོ་སྐོར་ལ་ད་ཐུང་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། ད་གང་ལྟར་ག་རེ་ཡིན་ནའི་མིན་ད་གང་ལྟར་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་གང་ལྟར་ཅིག་ཁས་ལེན་ལོག་ཚར་ཡོད་བ་ཡང་མ་གང་ལྟར་ད་ཅིག་ཡ་ལན་དེ་སྤྲད་ཚར་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅོག་དེ་ར་སོང་ཙང་ད་དེ་གི་རྗེས་ནི་ད་ཨ་རིའི་ངོས་ནས་ད་ཡང་ཨི་རན་ལ་ཕར་ད་ཅིག་ཁས་ལེན་ག་རེ་ཅིག་ལོག་གི་འདུག་ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་ག་རེ་འདྲ་སྤྲད་ཀྱི་འདུག་ལ་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་ཅིག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་བས་ད་ཅིག་ཉེན་བརྡ་བཏང་སྟངས་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་ལྟ་ཡ་སྐབས་སུ་བས་འདི་ད་ཅིག་ཞེ་བོ་ཅིག་བྱས་ཡིན་པ་ག་ལ་ད་གང་ལྟར་བས་འདི་ཨི་རན་ལ་གང་ལྟར་ད་ཅིག་བས་འདི་ཡ་ལན་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་མི་དེ་རེད་གང་ལྟར་བས་ད་ཟེར་བ་ཅིག་གང་ལྟར་ཅིག་བཏང་སོང་། ད་ནི་དེ་རེད་ད་བཏང་ནང་ད་ཡི་ད་གཏོར་སྐྱོན་ག་རེ་འདྲ་བཏང་གི་འདུག་ཡང་མ་གང་ལྟར་བས་ད་ཅིག་ཡ་ལན་ག་རེ་འདྲ་སྤྲད་ཀྱི་མི་ད་དེ་ཚོ་སྐོར་ལ་ཐུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའི་མིན་ད་གང་ལྟར་དེ་རིང་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་གང་ལྟར་ཅིག་ཁས་ལེན་ལོག་ཚར་ཡོད་དེ་རེད་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ད་ལྟའི་ཆར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་ཆེ་རུ་བཏང་ཡ་མེད་དོ་ཨ་ནི་ཆུང་རུ་བཏང་ཡ་ག་ལ་ཞེ་དྲག་ཅིག་གང་ལྟར་ཅིག་ཁ་ལོ་གང་ལྟར་ཅིག་ཐབས་ཤེས་དེ་གས་བྱེད་མི་འདུག་བ། རྡོག་རྡོག་བཤད་ན་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཕྱིར་བཤོལ་རྒྱག་ག་ཡི་གང་ལྟར་ད་ཅིག་ཐབས་ཤེས་རྩ་བ་ནས་བྱེད་མི་འདུག་བ། ད་གང་ལྟར་ད་ཅིག་གྱོང་ག་རེ་རག་གི་ཡིན་ན་མིན་ན་ཁ་ལོ་གང་ལྟར་བས་དཀའ་ངལ་ག་རེ་མོ་ག་རེ་འཕྲད་དེ་ཚོ་ཚང་མ་གང་ལྟར་ཅིག་སྣང་མེད་བཏང་སོང་། དེ་ཚོ་ཚང་མ་གང་ལྟར་ད་ཅིག་གང་ལྟར་ཡ་མེད་སུ་ར་བཏང་བྱས་ཁ་ལོ་ད་གང་ལྟར་བས་དེ་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་ད་གནས་ཚུལ་ཐག་གཅོད་བྱས་དེ་རེད་གང་ལྟར་བས། ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུ་ད་སོང་ད་དེ་འདྲ་གི་ཐབས་ཤེས་བྱ་བ་ན་ད་ཡི་ད་དེ་གི་ནང་ལ་སུ་ལ་རྒྱལ་ཁ་ཐོབ་ཡོད་ད་ནི་སུ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་རག་གི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་འདྲ་ད་ང་ཚོ་ག་ཟེར་དེ་དེ་ད་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ད་ཅིག་ཁས་ལེན་ལོག་པ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཡང་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་རྡུལ་ཕྲན་བཟོ་ར་གང་ད་ཅིག་གཏོར་སྐྱོན་བཏང་ཚར། ད་དེ་གཏོར་སྐྱོན་བཏང་ཚར་རྗེས་ནས་ཨ་ནི་ཨ་རི་ཡང་ད་དེ་ཨི་རན་དང་ཨ་ནི་ཨི་ཟི་རལ་དེར་ད་ཅིག་དམག་ནང་འཛུལ་ཚར་ཡོད་བ། ཡང་མ་གང་ད་ཨ་རིའི་ངོས་ནས་ཨ་ནི་ཨི་ཟི་རལ་ད་ཅིག་རོགས་པ་འདྲ་བོ་ཞིག་གང་ད་ཅིག་བྱེད་རུ་དེ་འདྲ་རོགས་པ་བྱས་པ་ལ་བརྟེན་བྱས་ཨ་ནི་ད་གང་ད་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་ཟེར་ཡང་མ་གང་ད་ཨི་རན་གྱི་ད་གང་ད་ཨི་རན་ལ་གང་ད་ཅིག་རྒྱལ་ཁབ་གཞན་མ་གང་ད་ཅིག་རོགས་པ་བྱེད་མཁན་འདྲ་བོ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ད་གང་ད་དེ་ཕལ་ཆེར་དེ་ད་ཁ་སང་ཚེས་ག་ཟེར་དེ་ད་22ཀྱི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ལབ་མཁན་དེ་ངོས་ནས་ཨ་ནི་ཏིས་ད་ཅིག་སྐད་ཆ་རྙོག་དྲ་ཚ་བོ་ཡང་ཏིས་གང་ད་སྐད་ཆ་ཞེད་སྣང་ཚ་བོ་ཞིག་ག་ལ་ཟེར་ན་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་ལ་ཧ་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྤྲད་ཡིན་མི་དེ་སྐད་ཆ་ཁོས་བཤད་འདུག་བ། ད་དེ་ཡང་ཐད་ཀར་ཅིག་བཏང་ཁོས་བས་དེ་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྤྲད་ཀྱིན་ལབ་མཁན་དེ་གས་ལ་ཡ་མ་རེད། དེ་ནས་གང་ད་ཅིག་རྒྱལ་ཁབ་གཞན་མ་ཁ་ཤས་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྤྲད་ཡིག་དེ་འདྲ་གང་ད་བས་འཆར་གཞི་དེ་འདྲ་འདུག་ལ་དེ་འདྲ་གང་ད་ཁོས་སྐད་ཆ་ཅིག་བཤད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ར་ཤི་ཡའི་ངོས་ནས་ད་ཨི་རན་ལ་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྤྲད་ཡིག་དེ་འདྲ་གང་ད་བས་རྣམ་འགྱུར་འདྲ་བོ་ཅིག་གང་ད་ཅིག་བསྟན་ཞིག་ད་ཡིན་ན་དེ་རྣམ་འགྱུར་བསྟན་པ་ན་དེ་སྤྲད་ཀྱི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་ཅིག་དང་ད་ལྟ་རྗེས་ལ་ད་ག་ཚིག་ཨ་རི་དང་ཨི་ཟི་རལ་དང་ཨི་རན་ཁོང་ཚོ་བར་ལ་ད་ཅིག་དམག་ཤུགས་ཆེ་བོ་ཤོར་ཡང་གང་ད་ཁོང་ཚོ་ཁོ་ན་བར་རྙོག་དྲ་ཤུགས་ཆེ་བོ་བྱུང་ཡང་ན་དེའི་སྐབས་སུ་ད་ཅིག་ག་ཚིག་ར་ཤི་ཡའི་ངོས་ནས་ཨི་རན་རོགས་པ་ཆེ་བོ་བྱུང་ན་ད་མཐའ་མ་གི་ཐབས་ཤེས་ཡག་ཤོས་རྡུལ་ཕྲན་མཚོན་ཆ་སྤྲད་རོགས་ཞེས་མ་ར་ཤི་ཡ་ཞེ་དྲག་བྱེད་ཐུབ་པས་ཟེར་མེད་བ། ད་དཔེར་ན་སྔོན་མ་1962སྐབས་སུ་ད་འདི་གར་ས་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀུ་པ་ལ་ཁུ་པ་ལབ་མཁན་ནང་ལ་ཨ་རིའི་ངོས་ནས་ཨ་ནི་གཞུང་འགྱུར་བ་བཏང་དེ་འདྲ་ཐབས་ཤེས་བྱེད་སྐབས་སུ་དེའི་སྐབས་སུ་ཨུ་རུ་སུ་ངོས་ནས་ཁུ་པ་ནང་ལ་རྡུལ་ཕྲན་མཚོན་ཆ་བཞག་རོགས། དེ་འདྲ་སོང་ཙང་ཨ་རིས་གལ་ཆེ་ཐུབ་ཡོད་མ་རེད། དེ་ནང་ད་གང་ད་ལྟའི་ཆར་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ནང་ལ་དེ་འདྲ་ད་ཅིག་གཞུང་བརྗེ་བོ་རྒྱག་ཡ་གང་ད་གཞུང་དེ་གང་ད་ཅིག་ད་རྩ་མེད་བཟོ་དེ་འདྲ་ཐབས་ཤེས་ཅིག་ག་དེ་བྱས་པ་ནི་དེའི་སྐབས་སུ་ད་ར་ཤི་ཡ་རོགས་པ་བྱས་ན་རྡུལ་ཕྲན་མཚོན་ཆ་ཞུ་ཡ་དེ་ཐབས་ལམ་ཡག་ཤོས་འདྲ་བོ་ཅིག་གང་ལྟར་ཅིག་རེད་ཚོད། ད་དེ་ཡིན་པ་ནང་ད་གང་ལྟར་དེ་ཆར་ར་ཤི་ཡ་ངོས་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཏིང་དགོས་དེ་འདྲ་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཡང་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཨི་རན་གྱི་ཁ་ཟེར་དེ་ཨ་རི་ལ་ཁས་ལེན་མ་ལོག་སྔོན་གྱི་ཕལ་ཆེར་ད་ཅིག་ཆུ་ཚོད་བཞི་ལྔ་གི་སྔོན་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་དེ་གང་ལྟར་ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཛ་དྲག་པོ་ཆགས་རེད། དེ་ནས་གང་ལྟར་ཛ་དྲག་པོ་ཆགས་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ད་རུང་གང་ལྟར་ཅིག་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཐབས་ཤེས་བྱེད་ཡོད་ཡང་གང་ལྟར་ཅིག་གྲོས་བསྡུར་ལམ་ནས་སེལ་ཐབས་ཤེས་བྱེད། ཨ་ནི་གལ་སྲིད་དེ་འདྲའི་གང་ལྟར་ཅིག་ད་གང་ལྟར་དེ་ཨ་རི་ངོས་ནས་དེ་འདྲའི་གང་ལྟར་ཅིག་ཐབས་ཤེས་བྱེད་པ་ནང་དེ་ལ་གལ་སྲིད་ཨི་རན་གྱི་གཞུང་གིས་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གྱི་གཞུང་དེ་མགོ་རྟིང་སློག་དགོས་རེད་ལབ་དེ་འདྲའི་ག་ཐེབས་པའི་ ད་སྐད་ཆ་འདྲ་བོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་བཞག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་གཞུང་དེ་ད་ཅིག་བརྗེ་པོ་རྒྱག་ག་ཙམ་མ་ཡིན་པ་ད་གང་དེ་གི་མཉམ་དུ་ཨ་རི་ཞིག་ན་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲ་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་སོ་ལ་གཏོར་སྐྱོན་བཏང་ཚར་རེད་རྗེས་ནས་ཨ་ནི་ཨི་རན་གྱི་ནས་ད་ཕར་ད་ཨ་རི་ལ་ཁས་ལེན་ལ་ཡང་གང་ལྟར་ཨ་རི་ལ་དེར་ད་ཅིག་ཡ་ལན་འདྲ་སློག་ཡ་ཆེད་དུ་ད་གང་ལྟར་ཁོ་ཚོ་པའི་ཐབས་ཤེས་མང་པོ་ཞེ་པོ་བཙལ་ཡོད་དོ། ད་གང་ལྟར་དྲག་པོ་དང་ག་ལོ་ད་ཅིག་གང་ལྟར་དཔལ་འབྱོར་གང་ཅིའི་ཐོག་ནས་ཁོ་ཚོ་ཐབས་ཤེས་མང་པོ་བཙལ་ཡོད་དོ། ད་དེ་འདྲའི་ཐབས་ཤེས་ནང་ནས་ཐབས་ཤེས་ཞེད་སྣང་ཚ་ཤོས་ཐབས་ཤེས་པའི་ཏིག་གང་ལོ་ད་ཅིག་གལ་ཆེ་ཤོས་ཤིག་ད་འདི་ད་ཨི་རན་གྱི་འགྲམ་ས་ན་ཡོད་རྒྱུ་གི་ད་འཛམ་གླིང་རྒྱལ་སྤྱི་དེར་སྣུམ་དང་གེས་དབོར་ས་དེར་ལམ་པ་གལ་ཆེ་བོ་ཞེ་པོ་ཅིག་ཡོད་པ་ང་ཚོ་ད་ལྟ་པར་ཤིན་གབ་ལབ་མཁན་འགྲམ་དེ་ལ་འདུག་ད་སི་ཊྲེཊ་ཧོར་མུ་ལ་རོ། ད་དེའི་གང་ལྟར་སི་ཊྲེཊ་ཧོར་མུ་ལབ་མཁན་ཧོར་མུ་སི་ལབ་མཁན་ལམ་པ་དེ་ཨ་ནི་ཨི་རན་བཀག་ཡ་ཐབས་ཤེས་བྱེད་ཀྱི་འདུག་དཔེར་ན་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་ད་ངོ་ད་ཨི་རན་གཞུང་དེར་ད་ཅིག་གསར་ཁང་སུ་ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་རེད་ཟེར་ན། ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ངོས་ནས་ཨ་ནི་དེ་བཀག་ཡ་གང་ལ་གང་ལྟར་བས་ད་ཅིག་མི་ཏིང་བྱས་ཡིན་ཡང་མ་དེ་བཀག་ཡ་གང་ལ་བས་ད་ཅིག་གང་ལྟར་རྒྱབ་སྐྱོར་བྱས་པའི་གནས་ཚུལ་ཐོན་གྱི་འདུག་ད་གང་ལྟར་དེ་ལ་རྒྱབ་སྐྱོར་བྱས་ད་གང་ལྟར་མཐའ་མ་དེ་ལ་ད་ཅིག་ཨི་རན་གྱི་མཐོ་རིམ་འགོ་ཁྲིད་ངོས་ནས་ད་ཅིག་ཁོ་ཐག་གཅོད་བྱས་ཙམ་ཞིག་མ་གཏོགས་ཨ་ནི་ཨི་རན་གྲོས་ཚོགས་ངོས་ནས་རྒྱབ་སྐྱོར་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་འདྲའི་གང་ལྟར་གནས་ཚུལ་ཞིག་ལ་གཞིགས་བྱས་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་རེ་བ་འདྲ་ཞུས་འདུག་རྒྱ་ནག་རེ་བ་ག་རེ་ཞུས་འདུག་ད་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་སོགས་སྤྲད་མེད་གང་ལྟར་ཕར་རེ་སྐུལ་བྱས་རྗེས་ཨ་ནི་དེ་ལམ་པ་དེ་བཀག་བཅུག་ཡ་ཡོད་མ་རེད། ཨ་ནི་དེ་གལ་སྲིད་དེ་ལམ་པ་དེ་བཀག་ན་ད་ཨི་རན་དང་ཨ་རི་དང་ཨི་ཟི་རལ་ཁོང་ཚོ་ཙམ་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོངས་ལ་དེ་རྦད་དེ་དཀའ་ངལ་ཞེ་པོ་འཕྲད་ཡོད། ཨ་ནི་དམིགས་སུ་བཀར་བྱས་རྦད་དེ་རྒྱ་ནག་ལ་ཞེ་པོ་རྦད་དེ་དཀའ་ངལ་འཕྲད། རྒྱ་ནག་ལ་ད་དཔལ་འབྱོར་ཐོག་ནས་ཞེ་པོ་གྱོང་རག་གི་རེད། ད་དེ་ག་རེ་ཟེར་ན་ད་རྒྱ་ནག་འདྲ་བོ་ཆ་མཚོན་པ་ན་ད་ཨི་རན་དང་སྣུམ་མང་པོ་ཞེ་པོ་ཉོ་ཡོད་དོ། འོ་དེ་འདྲ་སོང་ཙང་སྣུམ་མང་པོ་ཉོ་བ་ནང་ད་ཡི་ད་སྣུམ་ཡོང་ས་གི་ལམ་པ་ཡིན་ན་མིན་ད་ཨི་རན་བཀག་གི་ལམ་པ་ཆགས་དོ། འོ་དེ་འདྲ་སོང་ཙང་རྒྱ་ནག་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་སྤྲད་དགོས་ཡང་མ་ག་ད་ཨི་རན་ལ་རེ་སྐུལ་ཞུ་དགོས་དེ་འདྲ་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་བཤད་ཅིག་ད་ནི་དེ་འདྲ་སྐད་ཆ་བཤད་པ་ནང་ད་གི་ད་ཅིག་རྒྱ་ནག་གི་རེ་སྐུལ་ཞུ་གི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད་ཅིག་ད་དེ་ཡང་ཅིག་ད་གོ་དེའི་ལམ་པ་དེ་བཀག་ཡ་ལ་ཤུ་ལ་ད་ཅིག་ཉི་མ་ཁ་ཤས་ད་བཀག་ན་ཁེ་ཡ་མར་དེ་ན་པའི་ཡུན་རིང་པོ་ཞིག་བཀག་ན་རྒྱ་ནག་ལ་ཞེ་པོ་གྱོང་རེད། འོ་དེ་འདྲ་སོང་ཙང་ཕལ་ཆེར་རྒྱ་ནག་ངོས་ནས་ད་ཅིག་དེའི་སྒང་ལ་གང་ལྟར་ད་ཅིག་ཐབས་ཤེས་བྱེད་གང་ལྟར་རེ་བ་ཡོད་བཟོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་ཡང་མ་ད་ཨ་རི་ཁོང་ཚོ་གསུམ་གཉིས་བར་ཁོང་ཚོ་གསུམ་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་སོང་ཙང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།